འོ་ཡ་ཇོ། ད་ང་ཚོ་འཛིན་གྲྭ་དགུ་པ་ཚོ་དེ་རིང་ཡང་ང་མུ་མཐུད་ནས་ད་ལྷག་བཅས་ནང་གསེས་དེ་བས་ཁ་སང་ང་ཚོ་ནང་གསེས་དེ་རེ་རེ་བྱས་ནས་བྲིས་ཡིན་པ། ད་དེ་རིང་ང་ནང་གསེས་རེ་རེ་ལ་དཔེར་བརྗོད་རེ་འབྲི་གི་ཡིན། ཨ་ནི་ཏག་ཏག་དེ་ཡོད་རེད་བསམ་གྱི་འདུག་ད་ང་ཚོ་སྤྱིར་བཏང་བྱས་ན་ལྷག་བཅས་ལ་ཡ་ཚུར་འདོན་པ་ཡིན་ན། ནང་གསེས་རེ་མ་སུ་མདོར་བསྡུས་བྱས་པ་ཡིན་ན་གསུམ་ཡོང་གི་ཡོད་པ། མཚམས་སྦྱོར་ལྷག་བཅས། དམ་བཅའ་ལྷག་བཅས། གཞན་འདྲེན་ལྷག་བཅས། ད་ངས་འདི་ནས་མར་རེ་རེ་བཞིན་འབྲི་གི་ཡིན་ཅེས་གཟིགས་ཤོག་དང་པོ་དེ་ང་ཚོ་ག་རེ་འབྲི་གི་ཡིན་པ་ཟེར་ན། མཚམས་སྦྱོར་ལྷག་བཅས་བྲིས་ཤོག་རོ། དང་པོ་དེ་རོ། ཡ་ཡ། ད་དང་པོ་ང་ཚོ་ག་རེ་འབྲི་གི་ཡིན་པ་ཟེར་ན་མཚམས་སྦྱོར་ལྷག་བཅས་འབྲི་གི་ཡིན། ཕྲུ་གུ་ཚོ་དེ་མཚམས་སྦྱོར་ལྷག་བཅས། ད་མཚམས་སྦྱོར་ལྷག་བཅས་ཁོ་རང་ལ་ཡང་ནང་གསེས་གསུམ་ཡོད་རེད། འོ་དེ་འགྲོ། འདི་གསུམ་དེ་དཔེར་བརྗོད་ག་འདྲས་བརྒྱབ་ཡིན་ན་མཚམས་སྦྱོར་ལྷག་བཅས་རེད། ད་ནང་གསེས་དང་པོ་དེ་ག་རེ་རེད་ཞུས་པ་ཡིན་ན། མཚམས་སྦྱོར་ལྷག་བཅས་ལ་དང་པོ་དེ་ག་རེ་རེད་ཟེར་ན། བྱེད་པས་བྱ་བ་འདྲེན་པ་ཟེར་ཆོག་ག་རེ། བྱེད་པས་བྱ་བ་འདྲེན་པ་ཟེར་ཞིག་དེ་ཁ་སང་བྲིས་ཚར་བ་ད། བྱེད་པས་བྱ་བ་འདྲེན་པ་དེ་བྲིས་ཚར་ཁ་སང་། ད་བྱས་ན་དཔེར་བརྗོད་ག་འདྲས་རྒྱག་གི་ཡིན་པ་ཟེར་དེ་རེད། བྱེད་པས་བྱ་བ་འདྲེན་པ་ལ་ཡང་དཔེར་བརྗོད་ག་འདྲས་རྒྱག་གི་ཡིན་པ་ཟེར་དེ། བྱས་ཙང་ད་བྱེད་པས་བྱ་བ་འདྲེན་པ་ལ་ང་དཔེར་བརྗོད་རྒྱག་གི་འདུག་བྱེད་པས་བྱ་བ་འདྲེན་པ། ད་བྱེད་པས་བྱ་བ་འདྲེན་པའི་དཔེར་བརྗོད་ངས་འདི་འདྲས་ཤིག་བྲིས་འདུག་ད་དཔེ་ཆ་བཞག་ན་འདི་ཟེར་ཡ་དེ། རེད། འདི་འདྲས་བཟོ་ཆེ། ཨོ། མེ་མདའ་བརྒྱབ། སྟེ་བསད་ལབ་སོང་ན། མེ་མདའ་བརྒྱབ་སྟེ་བསད་ལབ་སོང་ན། མེ་མདའ་བརྒྱབ་སྟེ་བསད། དེ་ལ་ཡ་བའོ་ར་ག་ད་ག་བརྒྱབ་བ་ས་བརྒྱབ་ལབ་ཟེར་ནས་འགྲིག་གོ་རེད། དེ་བརྒྱབ་ཡིན་ན་ཕྲད་ད་འགྲིག་མོ་སྟེ་འགྲོ་རེད། ན་ར་ལ་ས་ད་སྟེར་བ། ད་མེ་མདའ་བརྒྱབ་སྟེ་བསད་ཟེར་ཡག་གི་དཔེར་བརྗོད་དེ་ག་རེ་རེད་ཟེར་ན་ད། བྱེད་པས་བྱ་བ་འདྲེན་པ་ཟེར། དེའི་བྱ་བ་དེ་འདྲེན་གོ་རེད། བྱ་བ་དེ་ག་རེ་བྱས་འདྲེན། བྱ་བ་དེ་བསད་ཡག་དེ་ག་རེ་ལ་བརྟེན་ནས་བསད་པ་རེད་ཟེར་ན་མེ་མདའ་བརྒྱབ་པའི་རྒྱུ་མཚན་ལ་བརྟེན་ནས་བསད་ཤག་སློབ་དེབ་ཁོ་རང་ནང་ལ་དཔེར་བརྗོད་བརྗོད་འདི་གོ་བདེ་པོ་ཡོད་རེད། དེ་ཟེར་ཡ་འདི་འདྲས་བཟོ་ཞིག་ཨོ། མདའ། འཕངས་ཏེ་ཕོག་ཟེར་ཡོད་རེད། དེ་ཕོག་ཡག་དེ་རྒྱུ་མཚན་ག་རེ་ལ་བརྟེན་ནས་བྱུང་བ་རེད་ཟེར་ན། མདའ་འཕངས་པ་ལ་བརྟེན་ནས། མདའ་འཕངས་པ། མདའ་འཕངས་པ། མདའ་འཕངས་པ་ལ་བརྟེན་ནས་ཕོག་པ་རེད་བ། བྱས་ཙང་འདི་འདྲའི་ཅིག་ལ་དཔེར་བརྗོད་འདི་དང་འདི་འདྲ་བ་འདི་ལ་ཡ་ག་རེ་ཟེར་རེད་ཟེར་ན་བྱེད་པས་བྱ་བ་འདྲེན་པ་ཟེར། དེ་ལ་ག་རེ་ཟེར་རེད། བྱེད་པས་བྱ་བ་འདྲེན་པ། ད་དུང་དཔེར་བརྗོད་ཅིག་ངག་ཐོག་ནས་ཅིག་ཞུས་ནུས་ད་དཔེ་ཆ་བཞག་ན། རེད། དེ་འདྲས་བྲིས་བཞག་ནས་འགྲིག་འདུག་དེ་ད་ཁྱད་མི་འདུག་དེ། ཡི་གེ་སྦྱངས་ཏེ་ཤེས། ཤེས་ཡག་དེ་ག་རེ་ལ་བརྟེན་ཚུལ་སོགས་སྦྱངས་པ་ལ་བརྟེན་ནས། འོ་ད་འདིའི་འདྲ་བོ་དེ་རྒྱུ་མཚན་དེ་སྐད་མ་སོ་དྲང་ཡག་ཡོད་བསྟན་ངེས། འདིའི་རིགས་དེ་ལས་མང་ཆེར་ག་རེ་ཟེར་རེད། མང་ཟེར་ནས་ད་ཆ་ཚང་ང་ལ་ག་རེ་ཟེར་རེད་ཟེར་ན་བྱེད་པས་བྱ་བ་འདྲེན་པ་ཟེར། ག་རེ་ཟེར་རེད། བྱེད་པས་བྱ་བ་འདྲེན་པ། མཁྱེན་སོང་དེ། འོ་དེ་ལ་ཡ་བྱེད་པས་བྱ་བ་འདྲེན་པ་ཟེར། ད་གཉིས་པ་དེ་ལ་ཡ་ག་རེ་འགྲོ་རེད་ཟེར་ན་གཅིག་པ་གཅིག་རྐྱང་ཞིག་འགྲོ་རེད། བྱེད་པས་བྱ་བ་འདྲེན་པ་འདི་འོ་དེ་བྲིས་ཤོག་མ་ད་ཨ་ལེ་ཉན་དུ་མ་སུབ་བྱས། ད་འདི་ལྷག་བཅས་ཀྱི་ནང་གསེས་དང་པོ་འདིར་ད། ད་ལྷག་བཅས་ཟེར་མཚམས་སྦྱོར་ལྷག་བཅས་ཀྱི་ནང་གསེས་དང་པོ་འདི། ད་མཚམས་སྦྱོར་ལྷག་བཅས་ཀྱི་ནང་གསེས་གཉིས་པ་འདི་ག་རེ་འགྲོ་རེད་ཟེར་ན་བྱ་བས་བྱ་བ་འདྲེན་པ་ཟེར་ཞིག་བྱ་བས་བྱ་བ་འདྲེན་པ་ཟེར་ཞིག་གཉིས་པ་འདིར་འདི་བྱ་བས་བྱ་བ་འདྲེན་པ། དཔེ་ཆ་བཞག་ན། དེ་འདྲའི་ཟུར་བྲིས་བཞག་ནི་དེ། ཁ་ལག་ཟས་ཏེ་ད་ག་རེ་དྲན་གྱི་རེད་ཟེར་ན། ངས་འདི་བྲིས་བཞག་སྐབས་དེ་ངས་འདི་ཉལ་བ་འདི་དྲན་བཞག་ཁ་ལག་ཟས་ཏེ་ཉལ། ད་འདིའི་དཔེར་བརྗོད་འདི་དག་འདི་གཉིས་གཉིས་རྦད་དེ་ཁ་ཁ་རེད། བྱེད་པས་བྱ་བ་འདྲེན་པ་འདི་དང་བྱ་བས་བྱ་བ་འདྲེན་པ་གཉིས་དེ། འདི་ག་རེ་ཟེར་ན་ཁ་ལག་ཟས་པ་ཁོ་རང་བྱ་བ་རེད་དེ། ཁ་ལག་ཟས་པ་བྱ་བ། ཉལ་བ་དེ་བྱ་བ་རེད། བྱས་ཙང་བྱ་བས་བྱ་བ་འདྲེན་པ་ཟེར། ཉལ་དགོས་ཡག་གི་རྒྱུ་མཚན་འདི་ཁ་ལག་ཟས་ནས་བསྟན་པ་རེད་པས། འདི་མ་རེད་པ། ངས་ད་ནི་ང་རའི་པར་བརྗོད་ནང་ལ་ག་རེ་བྲིས་ཡོད་རེད། ཁ་ལག་ཟས་ཏེ་ཉལ་ལབ་མི་ཤེས། གཞན་ཁྱེད་རང་གིས་ཁ་ལག་ཟས་ཏེ་རྩེད་མོ་རྩེ་ཟེར་ནས་འགྲིག་གི་རེད་པ། ཁ་ལག་ཟས་པ་ཁོ་རང་བྱ་བ་རེད། རྩེད་མོ་རྩེ་བ་དེ་བྱ་བ་རེད་པ། ཁ་ལག་ཟས་ཏེ་སློབ་སྦྱོང་བྱས་ཟེར་ནས་འགྲིག་གི་འདུག་པ། ཁ་ལག་ཟས་པ་དེ་བྱ་བ་བྱས། སློབ་སྦྱོང་བྱས་པ་དེ་བྱ་བ་བྱས། བྱ་བས་བྱ་བ་འདྲེན་པ། འདི་བྱས་འདི་འདི་ལ་བརྟེན་ནས་བྱུང་བ་ཟེར་གྱི་མི་འདུག་བ། ད་ལྟ་གང་འདི་ལ་དཔེ་བྱས་ན་མེ་མདའ་བརྒྱབ་སྟེ་བསད། བསད་ཡག་དེ་རྒྱུ་མཚན་ག་རེ་ལ་བརྟེན་འདུག་མེ་མདའ་བརྒྱབ་པ་ལ་བརྟེན་ནས། མདའ་འཕངས་ཏེ་ཕོག་ཕོག་ཡག་དེ་ག་རེ་ལ་བརྟེན་ནས་བྱུང་འདུག་མདའ་འཕངས་པ་ལ་བརྟེན། དེ་བས་ཀྱང་གསལ་པོ་ཅིག་ལ་ཡ་འདི་ནང་ལ་གསལ་པོ་ཞུ་འདུག་ཡི་གེ་སྦྱངས་ཏེ་ག་ ཁ་ཆེ་དོ་ཤེས། ཤེས་ཡག་དེ་རྒྱུ་མཚན་ག་རེ་ལ་བརྟེན་བྱོན་འདུག་ཡི་གེ་སྦྱང་བ་ལ་བརྟེན། བྱེད་པས། བྱེད་པས་བྱ་བ་དྲན་པ་ཟེར་དེ་ལ། བྱེད་པས་ལས་འདི་བྱས་པ་ལ་བརྟེན་ནས་བྱ་བ་འདི་དྲན་ཐུབ་པ་རེད། དེ་གཅིག་ཏན་ཏན་ཏན་མགྱོགས་ཅིག་སོར་ཅིག་འོ་དེ་འདྲ་ཅིག་བྱུང་པ་ཡིན་ན། ཨ་ནི། དཔེར་བརྗོད་འདི་སྐད་མ་སོ་འདི་བྱས་པ་ན་མ་ནོར་ཞིག་རྒྱབ་ཐུབ་པར་དཔེར་བརྗོད། བྱེད་པས་བྱ་བ་དྲན་པ་དང་བྱ་བས་བྱ་བ། གཞན་ཁོ་གཉིས་གཉིས་འདྲ་བོ་འདྲ་བོ་སླེབས་འགྲོ་གི་རེད་ད། བྱ་བས་བྱ་བ་དྲན་པ་དང་བྱེད་པས་བྱེད་པ་དྲན་པ་ཟེར་ཏེ་དཔེར་བརྗོད་འདི། ད་འདི་གསལ་པོ་ཞུ་ཐོག་དེ་བྱ་བས་བྱ་བ་དྲན་པ་ཟེར་ཁ་ལག་ཟས་པ་དེ་བྱ་བ་བྱས། ཉལ་བ་དེ་བྱ་བ་བྱས། ཁ་ལག་ཟས་ལ་དེ་ཉལ། རེད་བ། དཔེ་ཆ་བཞིན་འདི་འདྲའི་བཟོ་ཞིག་ཡོད། ཁོ་རང་ཚོ་སློབ་དེབ་ཁོ་རའི་ནང་ལ་དང་སྤྱི་བཏང་གི་དཔེ་དེབ་དེ་ཚོའི་ནང་ལ་དཔེར་བརྗོད་ག་རེ་བརྒྱབ་པ་རེད་ཟེར་ན་དཔེ་ཆ་ཞིག་འདི་འདྲའི་བཟོ་ཞིག་རེད། ག་རེ་ཟ། ལྷ་མཆོད་དེ་སྒྲུབ་ཟེར་ཡིན། དང་པོ་ལ་ལྷ་ལ་ཡར་མཆོད་པ་བྱེད་ཡ་དེ་གཅིག་བྱས་ཏེ། ལྷ་ལ་མཆོད་པ་བྱེད་ཡ་དེ་ག་རེ་ཟེར་དགོས་རེད། བྱ་བ་དེ་གཅིག་བྱས། དེ་ནས་དེའི་བྱ་བ་གཉིས་པ་དེ་ལ་དེ་སྒྲུབ་པ་བྱས། ལྷ་མཆོད་དེ་ལོག་ཟེར་ནས་འགྲིག་གི་རེད་བ་ཡང་། བྱས་ཙང་འདི་འདྲ་ཡིན་དུས་ཙང་ལ་ཡ་ཁ་ལག་ཟས་ཏེ་ཉལ་ཏེ། ཟས་པ་དེ་བྱ་བ་བྱས། ཉལ་བ་དེ་བྱ་བ་བྱས། བྱ་བས་བྱ་བ་དྲན་པ་ཟེར། དེ་ལ་ག་རེ་ཟེར་གི་རེད། བྱ་བས་བྱ་བ་དྲན་པ། དཔེ་ཆ་ཡང་མདོ་གཅིག་བྲིས་འོང་ངས། ཨོ། ཡི་གེ་སྦྱངས་ཏེ། རྩེད་མོ་རྩེ་ཟེར་ལབ་སོང་ན། ཧོ་ར་ཙ་ཙ་ར་མོ་རྩེ་ས་དྲུག་ད། ཡི་གེ་སྦྱངས་ཏེ་རྩེད་མོ་རྩེ་ལབ་སོང་ན་ཡི་གེ་སྦྱངས་ཏེ་ཨ་ནི་ཉལ་ཟེར་ནས་འགྲིག་གི་རེད་བ། ཡང་མིན་ན། ད་ལྟ་ངས་ང་རང་དཔེར་བརྗོད་ནང་ལ་རྩེད་མོ་རྩེ་ཟེར་བྲིས་འདུག་སྟེ། ཡི་གེ་སྦྱངས་ཏེ་རྩེད་མོ་རྩེ། ཡི་གེ་སྦྱངས་པ་དེ་བྱ་བ་གཅིག་བྱས། རྩེད་མོ་རྩེ་བ་དེ་བྱ་བ་གཅིག་བྱས། བྱས་ན་འདི་ལ་ག་རེ་ཟེར་རེད། བྱ་བས་བྱ་བ་དྲན་པ། དེ་གཉིས་པོ་འདི་ལྟ། བྱ་བས་བྱ་བ་དྲན་པ། མཁྱེན་ཏེ། བྱ་བས་བྱ་བ་དྲན་པ། ད་དཔེར་བརྗོད་གསུམ་པ་དེ་གཅིག་བྲིས་ཀྱི་འདུག་དཔེར་བརྗོད་གསུམ་པ་དེ་ག་རེ་ཟེར་ན། དཔེར་བརྗོད་གསུམ་པ་ཟེར་ནས་མི་འདུག་ནང་གསེས་གསུམ་པ་དེ་ག་རེ་ཟེར་ན། བྱ་བ་གཉིས་དུས་གཅིག་ཅར་དུ་དྲན་པ་ཟེར། རེད་ཟེར་ཡ་དེ། བྱ་བ་གཉིས། བྱ་བ་ག་རེ་གཉིས། དུས། ཅིག་ཅར་དུ་དྲན་པ་སྟེ། འོ་ཡ། ད་མཚམས་སྦྱོར་བཀླགས་རྗེས་ལ་ནང་གསེས་ག་ཚད་བཙུགས་སོང་སྟེ། བྱེད་པས་བྱ་བ་དྲན་པ། བྱ་བས་བྱ་བ་དྲན་པ། བྱ་བ་གཉིས་དུས་ཅིག་ཅར་དུ་དྲན་པ། ད་བྱ་བ་གཉིས་དུས་ཅིག་ཅར་དུ་དྲན་པ་ཟེར་ཡིན་དེ་ལ་དཔེར་བརྗོད་རྒྱབ་ནོར་ད། དུས་ཚོད་སྐད་ཆ་ཞིག་ད་དེ་ལ། དུས་ཚོད་གཅིག་གི་ནང་ལ་ཡང་ལས་ཀ་གཉིས་བྱས་ཏེ་ཡིན། དུས་ཚོད་གཅིག་གི་ནང་ལ་ལས་ཀ་གཉིས་བྱས་པ་དེ། འོ་ཡ། དཔེ་ཆ་བཞིན་འདི་འདྲས་ཟེར། ཨོ། རེད། འདི་འདྲས་ཟེར། འཕུར་ཏེ་འགྲོ་ཟེར་ཡིན་ཟེར། དེ་ཟེར་ཡ་རེད། འཕུར་ཏེ་འགྲོ། བྱ་བ་གཉིས་དུས་ཅིག་ཅར་དུ་དྲན་པར་གདའ། དུས་ཅིག་ཅར་དུ་ད་ལྟ་སྐབས་འབྲེལ་འདི་ལ་བྱ་བ་ཟེར་ན་ལས་ཀ་ཟེར་བ། ལས་ཀ་གཉིས་ཆར་དུས་ཚོད་གཅིག་ནང་ལ་འགྲོ་དེ་ཉིད། དེ་འཕུར་བ་དེ་དང་འགྲོ་བ་གཉིས་དུས་ཚོད་གཅིག་ནང་འགྲོ་བ་དེ། གནམ་གྲུ་ཡིན་ནའི་འདྲ། བྱིའུ་ཡིན་ནའི་འདྲ། ག་རེ་འཕུར་བ་དང་འགྲོ་བ་གཉིས་གཅིག་པ་རེད་བ། འཕུར་བ་དང་འགྲོ་བ་གཉིས། ཨོ་ཡ་དེ། དཔེར་བརྗོད། དེབ་འདི་འདྲའི་ནང་སྙིང་རྗེ་མོ་ཞིག་རེད། འདི་འདྲའི་ཟེར་ཏེ། ད་དཔེར་བརྗོད་འདི་དེབ་འདི་འདྲའི་ནང་ཡོད་རེད། འདི་ཁྱེད་ཚོས་ཞུ་འདི་གོ་གི་མ་རེད། ངས་འགྲེལ་བཤད་རྒྱབ་ནི་མི་ཞུ། འཛུམ་དམུལ་ཏེ་བཏང་བྱུང་ཟེར། འཛུམ་དམུལ་ཏེ་བཏང་བྱུང་། གད་མོ་འདུག་གད་མོ་ཚིག་ཚིག་བྱས་པ་དང་གད་མོ་ཚིག་ཚིག་བྱས་པའི་གི་དེ། ཆུ་སྟོད་ཡིན་ནའི་འདྲ། འདིའི་གཡས་གཡོན་འདི་ཚོ་གང་ག་བཏང་བྱུང་ཡིན་གྱི་རེད། གད་མོ་བགད་པའི་བཏང་། འོ་དེ་དེ། འཛུམ་དམུལ་ཏེ་བཏང་བྱུང་། ཁོ་གཉིས་གཉིས་དུས་ཚོད་གཅིག་ནང་གད་མོ་བགད་པ་དང་། པ་ཁ་ཚིག་ཚིག་བྱས་པ་གཉིས་གཅིག་དུས་ཚོད་གཅིག་ནང་འགྲོ། རེད་བ། གཞས་བཏང་སྟེ་འཁྲབ། དུས་ཚོད་གཅིག་རེད། ང་ཚོ་ཟློས་གར་འཁྲབ་མཁན་དུས་ཚོད་གཞས་བཏང་གི་བཏང་གི་འཁྲབ་གི་འཁྲབ་གི་བཏང་གི་བཏང་གི་འཁྲབ་གི་འཁྲབ་གི་གཅིག་འདུག་སྔོན་ལ་གཞས་བཏང་དེ་ནས་འཁྲབ་བྱེད་ཀྱི་མི་འདུག་ཨོ་ད་དུས་ཚོད་གང་ལ་ད། ག་རེ་ཟེར་གྱི་རེད་ཟེར་ན་མཚམས་སྦྱོར་ལྷག་བཅས་ཀྱི་ད་མཚམས་སྦྱར་དགོས་རེད་ད། བྱ་བ་གཉིས་མཚམས་སྦྱར་དགོས་རེད། དཔེ་ཆ་བཞིན་དུ་མདའ་འཕངས་ཏེ་བསད། མདའ་བརྒྱབ་སྟེ་བསད། ཟེར་དུས་ཙང་ག་རེ་ཟེར་ན་བྱ་བ་གཉིས་མཚམས་སྦྱོར་བ། མདའ་བརྒྱབ་པ་དང་བསད་པ་གཉིས་མཚམས་སྦྱོར་བ། ཡི་གེ་སྦྱངས་ཏེ་ཤེས། ཡི་གེ་སྦྱང་བ་དང་ཤེས་པ་གཉིས་མཚམས་སྦྱར་བ། འདི་ལ་ཡང་མཚམས་སྦྱོར་ལྷག་བཅས་ཟེར། ད་དཔེར་བརྗོད་འདི་གའི་ནང་ནས་ག་རེ་བརྒྱབ་པ་ཡིན་ན་འདི་མཚམས་སྦྱོར་ལྷག་བཅས་རེད། ནང་གསེས་དབྱེ་བ་ཕྱེ་ཤོག་མཚམས་སྦྱོར་ལྷག་བཅས་ཀྱི་ནང་གསེས་ཀྱི་དཔེར་བརྗོད་བྲིས་ཤོག་ཟེར། ད་གསུམ་འདུག་བྱེད་པས་བྱ་བ་དྲན་པ། བྱ་བས་བྱ་བ་དྲན་པ། བྱ་བ་གཉིས་དུས་ཅིག་ཅར་དུ་དྲན་པ་སྟེ། དེ་ཕྲུ་གུ་ཚོས་ཉན་འོང་ད་ནས། བྱེད་པས་བྱ་བ་དྲན་པ། བྱེད་པས་བྱ་བ་དྲན་པའི་དཔེར་བརྗོད་སྐབས་དེ་ལ་ཡང་དཔེ་ཆ་བཞག་ད། འོག་གི་བྱ་བ་འདི་གང་གི་བྱ་བ་འདི་བྱས་པའི་རྐྱེན་གྱིས་བྱུང་བསྡད་པའི་བཟོ་ཞིག་དགོས་འདུག་བ་དེ་ཟེར་ད་དེ། དང་གང་གི་བྱ་བ་བྱེད་པ་པོ་ཅིག་གིས་རྦད་དེ་སྦྱངས་ནས་ཤེས་པ་ལྟ་བུ་ཅིག་སྦྱངས་ཏེ་ཤེས། ཤེས་ཡག་དེ་རྒྱུ་མཚན་དེ་ག་མ་ཟེར་ན་སྦྱངས་པ་ལ་བརྟེན་བྱུང་བ། མདའ་འཕངས་དེ་ཕོག་ཕོག་ཡག་དེ་མདའ་འཕངས་པ་ལ་བརྟེན་ནས་བྱུང་བ། རེད་བ། བྱེད་པའི་བྱེད་པ་པོ་ཅིག་གིས་ཕ་གིའི་བྱ་བ་བྱས་པ་ལ་བརྟེན་ནས་འདི་ཕོག་པ་རེད་བ། ད་གཉིས་པ་འདི་བྱ་བས་བྱ་བ་འདྲེན་པ་ཟེར་དུས་ཙ་ན་ཡང་། བྱ་བ་གཅིག་དང་བྱ་བ་གཅིག་གིས་བྱ་བ་གཅིག་འདྲེན་ཡོང་བ་དེ་དཔེ་ཆ་བཞག་ན་ཁ་ལག་ཟས་ཏེ་ག་ཟེར་དོ། ཉལ། ངས་ད་ལྟ་འདི་ནང་ལ་དཔེར་བརྗོད་ཁ་ལག་ཟས་ཏེ་ཉལ་ལབ་རུང་མི་ཤེས། ཁ་ལག་ཟས་པ་དང་ཉལ་དགོས་ཡ་ཁྱད་པར་ཅིག་ཡོད་མ་རེད་བ། ཁྱེད་རང་གིས་ག་རེ་འདྲེན་ནའི་འགྲིག་གི་རེད་ད། དེ། འདྲེན་ནི་འདྲེན་དགོས་མཚམས་ཅིག་བཞག་དགོས་རེད་བ། ཁ་ལག་ཟས་པ་དང་ཉལ་བ་གཉིས་མཚམས་བཞག་འདུག་བས་དེ། ད་ཡིན་དུས་ཙང་ད་འདི་བྱ་བས་བྱ་བ་འདྲེན་པ་ཟེར་དེ་ཁ་ལག་ཟས་པ་དེ་བྱ་བ། ཉལ་བ་དེ་བྱ་བ་ར་བྱ་བས་བྱ་བ་འདྲེན་པ། ཁྱེད་རང་དཔེ་ཆ་བཞག་ན་འདི་ལ་བཟོ་གི་ནི་འདྲེས་ལབ་ནའི་འགྲིག་རེད། ཁ་ལག་ཟས་ཏེ་ག་རེ་བཟོས་ནའི་འགྲིག་རེད། ཁྱེད་རང་ཁ་ལག་ཟས་ཏེ་ཁྲོམ་ལ་ཕྱིན། ཁ་ལག་ཟས་ཏེ་རྩེད་མོ་རྩེ། ཁ་ལག་ཟས་ཏེ་ཡི་གེ་སྦྱང་། ག་རེ་སོ་སོ་བྲིས་ངེས་ག་རེ་བྲིས་པ་དེ་གང་ལྟར་བྱ་བ་གཉིས་མཉམ་དུ་སླེབས་དགོས་རེད་ད། ཨོ་ཡ་དེ་བྱས། དཔེ་ཆ་བཞག་ན་འདིར་དང་ཡི་གེ་སྦྱངས་ཏེ་རྩེད་མོ་རྩེ། ཡི་གེ་སྦྱངས་ནས་ལམ་རྒྱང་རྩེད་མོ་རྩེ་དགོས་ཡག་གི་རྒྱུ་མཚན་ཟེར་མཁན་མེད་བ། ཁྱབ་པ་མཁན་མེད་བ། ཡིན་ནའི་ངའི་དཔེར་བརྗོད་ནང་ག་རེ་བྲིས་ཡོད་རེད་ཟེར་ན། དང་པོ། བྱ་བ་དང་པོ་དེ་ག་རེ་འདུག་ཟེར་ན་བྱ་བ་གཉིས་མཚམས་སྦྱོར་བྱས་པ་དེ། བྱ་བས་བྱ་བ་འདྲེན་པ་རེད་བ། བྱ་བ་ག་རེ་འདྲེན་འདུག་བྱ་བ་དང་པོ་དེ་ཡི་གེ་སྦྱངས་བཞག་དེ་ནས་བྱ་བ་གཉིས་པོ་དེ་ག་རེ་རྩེད་མོ་རྩེ་བཞག་བྱ་བས་བྱ་བ་འདྲེན་པ། རེད་བ། ད་ཁྱེད་རང་གིས་འདི་ལ་དཔེར་བརྗོད་འདི་སྦྱང་ཉན་ཡིན་ན་ཡི་གེ་སྦྱངས་ཏེ་ཉལ་ལབ་ན་འགྲིག་གི་རེད། ཡི་གེ་སྦྱངས་ཏེ་ཁ་ལག་ཟས་ཟེར་ནའི་འགྲིག་གི་རེད། ཡི་གེ་སྦྱངས་ཏེ་ག་རེ་བྲིས་ནའི་འགྲིག་གི་རེད། ད་ཁྱེད་རང་གང་ལྟར་བྱ་བ་གཉིས་མཉམ་དུ་ཡོང་དགོས་ཀྱི་རེད། ཡི་གེ་སྦྱངས་པ་དེ་དང་རྩེད་མོ་རྩེ་བ་གཉིས་ཆ་བྱ་བ་རེད་དོ། ད་བྱ་བ་གཉིས་དུས་གཅིག་ཅར་དུ་འདྲེན་པ་ཟེར་གྱི་རེད། བྱ་བ་གཉིས་ཆ་དུས་ཚོད་གཅིག་ལ་བྱས་ཏེ་དཔེ་ཆ་ཉན་ལ་སོང་འཕུར་ཏེ་འགྲོ་ཟེར། ད་དེ་ཁོ་གཉིས་གཉིས་དུས་ཚོད་གཅིག་ནང་ལ་དགོས་ཀྱི་རེད། ད་བྱ་བ་འཕུར་བ་དེ་བྱ་བ་རེད། འགྲོ་བ་དེ་བྱ་བ་རེད་བ། ད་ལྟ་འཕུར་བ་དེ་ག་རེ་འདྲེན་འདུག་འགྲོ་བ་དེ་འདྲེན་འདུག་ད། བྱས་ཙང་འཕུར་ཏེ་འགྲོ་ཟེར་མཁན་དེ་ལ་ཡ་ག་རེ་ཟེར་གྱི་རེད་ཟེར་ན་འཕུར་བ་དང་འགྲོ་བ་གཉིས་ཆ་དུས་ཚོད་གཅིག་ནང་ལ་བྱེད་ཀྱི་ཡོད་པ་ཡིན་ཙང་དེ་ལ་ཡ་ག་རེ་ཟེར་གྱི་རེད་ཟེར་ན་བྱ་བ་གཉིས་དུས་གཅིག་ཅར་དུ་འདྲེན་པ་ཟེར། ག་རེ་ཟེར་གྱི་རེད། བྱ་བ་གཉིས་དུས་གཅིག་ཅར་དུ། འདི་ནང་བཞིན་འཛུམ་དམུལ་ཏེ་མདང་བྱུང་། གད་མོ་ཚིག་ཚིག་བྱས་པ་དང་གད་མོ་ཚིག་ཚིག་བྱས་པའི་གི་ཞེ་འདང་འདི་ལ་ཡོང་གི་རེད་བ། གདོང་གི་མདངས་དེ། ཨོ་ཡང་ད་འདི་འདྲས་ཟེར། བྱས་ཙང་འདི་ཡིན་དུས་ཙང་ད་འདི་ག་རེ་ཟེར་རེད་ཟེར་ན་མཚམས་སྦྱོར་ལྷག་བཅས་ཀྱི་ནང་གསེས་རེད། ད་དེ་རིང་ང་ཚོ་འདི་ནས་མུ་མཐུད་ནས་ག་རེ་འགྲོ་གི་ཡིན་པ་ཟེར་ན། དམ་བཅའ་ལྷག་བཅས་ཟེར་དེ་འགྲོ་གི་ཡིན་ད་མཉམ་དུ། ལགས་སོ། ད་གཉིས་པ་དེ་ང་ཚོ་ག་རེ་འགྲོ་གི་ཡིན་པ་ཟེར་ན། ལྷག་བཅས་ཀྱི་ནང་ནས་ད། མཚམས་སྦྱོར་ལྷག་བཅས་ཕྱིན་ཚར་སོང་། མཚམས་སྦྱོར་ལྷག་བཅས་ལ་ཡ་ག་རེ་ཕྱིན་སོང་གསུམ་དེ། བྱེད་པས་བྱ་བ་འདྲེན་པ། བྱ་བས་བྱ་བ་འདྲེན་པ། བྱ་བ་གཉིས་དུས་གཅིག་ཅར་དུ་འདྲེན་པ་ཟེར་ཕྱིན་སོང་། ད་གཉིས་པ་དེ་ག་རེ་འགྲོ་གི་རེད་ཟེར་ན། ལྷག་བཅས་ཀྱི་ནང་གསེས་གཉིས་པ་དེ་དམ་བཅའ་ལྷག་བཅས་ཟེར། ག་རེ་ཟེར་རེད། དམ་བཅའ་བ་ཟེར་དེ་རེད། དམ་བཅའ་ལྷག་བཅས། ཨ་ཡ། ད་དམ་བཅའ་ལྷག་བཅས་ལ་ཡང་ནང་གསེས་དབྱེ་བ་ག་ཚོད་ཡོད་རེད། བཞི་ཡོད་རེད་ཡ། ནང་གསེས་དབྱེ་བ་ག་ཚོད་ཡོད་རེད། བཞི། ཨོ་ཡ། ད་དབྱེ་བ་དང་པོ་དེ་ངས་འདིར་བྲིས་ཀྱིན་ད་དེ། དབྱེ་བ་འདྲེན་པ་ཟེར། དང་པོ་དེ་ག་རེ། དབྱེ་བ་འདྲེན་པ། དབྱེ་བ། དབྱེ་བ་འདྲེན་པ་ཟེར། དང་པོ་དེ་ནང་གསེས་དང་པོ་དེ། ད་དཔེར་བརྗོད་རྒྱག་དགོས་ན་དེ་རིང་ང་གང་ཚོ་དཔེར་བརྗོད་རྒྱག་ཡིན་པ་ད་ཁ་སང་ཡིན་རྒྱུ་ཕྱིན་ཚར་ཡིན་པ་གང་ཚོ། དམ་བཅའ་ལྷག་བཅས་ལ་དབྱེ་བ་འདྲེན་པ། གཏན་ཚིགས་འདྲེན་པ། ངེས་ཚིག་འདྲེན་པ། རྒྱས་བཤད་འདྲེན་པ་ཡོད་རེད་ད་ཟེར་ཁ་སང་ཕྱིན་ཡིན་པ། ད་ད་རེས་ག་རེ་ཟེར་ན་དབྱེ་བ་འདྲེན་པ་ཟེར་ན་ག་འདྲས་ཅིག་ལ་ཟེར་གི་རེད་ཟེར་བ་དེ་རེད་ད། ད་དབྱེ་བ་འདྲེན་པ་ཟེར་ན་འདི་འདྲས་ཟེར་བྱས་ནས་ངས་དེ་དཔེར་བརྗོད་རྒྱག་གིན་ད། རེད་ད་ང་རང་ཚོས་ཚང་མས་ཧ་གོ་ཡ་ཅིག་བརྒྱབ་བཞག་ན། ཨོ། དེ་ས་ད་ད་ད་འགྲེང་བུ་དེ་ཐུག་པར་ག་རེ་བྱས་རེད། མ་དང་བ་དེ། ག་ང་བ་མ་མཐའ་མེད་རྣམས་ལ་ས་དེ་ཐོབ་ཟེར་བ། ཨོ། དཀོན་མཆོག་ནི་གསུམ་སྟེ། སངས་རྒྱས། ཆོས། ཆོས་དགེ་འདུན། བཅས་ཡིན་ཟེར་ན་འགྲིག་འདུག་རེད། དབྱེ་བ་ཕྱེ་ཟེར་ཏེ་དབྱེ་བ་འདྲེན་པ། འབྱེད་པའི་དཔེར་བརྗོད་འདྲ་བོ་ཞིག་འདུག་དཀོན་མཆོག་ནི་གསུམ་སྟེ། དཀོན་མཆོག་གསུམ་ཡོད་རེད་ད་ཟེར་དམ་བཅའ་བཞག་དམ་བཅའ་དེ་སྐད་མ་ཟེར་ནས། ད་དཀོན་མཆོག་གསུམ་ག་རེ་རེད། དམ་བཅའ་བཞག་དུས་ཙང་དེ་དབྱེ་བ་འདྲེན་ཞིག་དབྱེ་བ་ཕྱེ་སོང་། དཀོན་མཆོག་ནི་གསུམ་སྟེ་ཟེར། དཀོན་མཆོག་ལ་ཡང་གསུམ་ཡོད་རེད་ད་ཟེར་དབྱེ་བ་ཕྱེ་ན། དབྱེ་བ་འདྲེན་པ་ཟེར། ད་གསུམ་དེ་ག་རེ་ཟེར་ན་སངས་རྒྱས་ཆོས་དགེ་འདུན་བཅས་ཡིན་ནོ། ཨོ་ད་འདི་འདྲ་ཟེར་གྱི་འདི་ལ་ཡང་ལས་སླ་པོ་ཞེ་པོ་ཅིག་རེད། དབྱེ་བ་འདྲེན་པ་ངས་དཔེར་བརྗོད་གཅིག་གིས་འཐུས་པ་ཅིག་ཡིན་ད། ངས་ནམ་རྒྱུན་ཕྲུ་གུ་ཚོར་ཟེར་གྱི་ཡོད་པ་དེ་གས། དེ་འདྲའི་གི་ཅིག་གྲངས་འདྲེན་དེ་འདྲ་གས་མ་ཤེས་ན་སོ་སོའི་གི་གྲོགས་པོ་གྲོགས་མོ་དྲིས། བུ་རེ་ཅིག་གྲོགས་པོ། ངའི་གྲོགས་པོ་གསུམ་ནི། ངའི་གྲོགས་པོ་གསུམ་སྟེ་ཟེར་ད་ཡང་། ངའི་གྲོགས་པོ་གསུམ་དེ་ལྷག་བཅས་བྲིས་པའི་སྐབས་ལྷག་བཅས་ཀྱི་ཕྲད་དགོས་རེད་ད། ངའི་གྲོགས་པོ་གསུམ་སྟེ། པ་སངས་དོན་གྲུབ་ནོར་བུ་བཅས་ཡིན་ནོ། ཁོ་དབྱེ་བ་འདྲེན་པ་ས་དེ་ལིག་མ་ཤེས་ཡ་སྐྱེ་མི་འདུག་དབྱེ་བ་འདྲེན་པ། ད་གཉིས་པ་དེ་ག་རེ་ཟེར་ན། གཉིས་པ་དེ་གཏན་ཚིགས་འདྲེན་པ་ཟེར་ཡིན་དེ་རེད། གཉིས་པ་གཏན་ཚིགས་འདྲེན་པ། གཏན་ཚིགས་འདྲེན་པ་ཟེར་དུས་ཙམ་ལ་ཡང་སྐབས་རེ་འདི་ར་ད་ད་ད་འགྲོ་བསྡད་ན་འདི་འགྲིག་རེད། ད་མང་ཆེ་ན་གའུ་བཏགས་ན་གཏན་འགྲིག་རེད། གཏན་ཚིགས་འདྲེན་པ་ཟེར་དུས་ཙམ་ལ་ཡང་ག་འདྲས་འགྲིག་རེད་ཟེར་ན་ཡང་རྒྱུ་མཚན་དྲངས་དགོས་ངེས་ཅིག་དགོས་འདུག་མང་ཆེ། ཨོ་དཔེ་ཆ་བཞིན་འདི་འདྲས་བཟོ་རེད། འདི་འདྲས་བཟོ་རེད། ངས་འདི་དེ་གསལ་ཁ་ཅན་བྲིས་ད། ཨོ། རེད། ཕ་གིར་མེ་ཡོད་དེ། དེ་དེ་འདུག་རེད། གང་ཟེར་ན་ཡང་ན་རུ་ཡོད་ད་ཡོད་དུ་བ་དེ། ད་རུ་དེ་འདུག་ར་ད་དེ། ཕ་གིར་མེ་ཡོད་དེ། དུ་བ། མཐོང་བས་སོ་ཟེར། ཕ་གིར་མི་འདུག་མེ་མེད་དུ་ད་ཟེར། ཕ་གིར་ཟེར་ན། རྒྱུ་མཚན་ག་རེ་བྱས་འདུག་གཏན་ཚིགས་སུ་རྒྱུ་མཚན་དྲན་དགོས་རེད་ད། ཕ་གིར་མེ་ཡོད་དེ། ག་རེ་བྱས་ནས། དུ་བ་མཐོང་བས་སོ། ཕ་གིར་དུ་བ་ངས་དུ་བ་མཐོང་བྱུང་མེ་འདུག་ད། ལས་ལྷག་བྱུང་ན་འདི་ལས་ལས་ལྷག་བྱས་ན། ཨ་མ་སླེབས་པ་ཤེས་ཏེ། ཨ་མ་སླེབས་པ་ཤེས་ཏེ། ཤ་འགྲེང་བུ་ཤེས་ས་ཤེས་ཡིན་ན་ཏ་འགྲེང་བུ་ཏེ་ཐུག་ར། ཨ་མ་སླེབས་པ་ཤེས་ཏེ་ངས་བྲིས་ཏེ་བྲིས་བཞག་ཨ་ཙི་ཀྱེ། ཨ་མ། སླེབས་པ། ཤེས་ཏེ། སྐད་གོ་བས་སོ་ལབ་སོང་ན། སོ་སོའི་ཨ་མའི་སྐད་སོ་སོས་ངོ་ཤེས་ཀྱི་རེད་བ། སྐད་ངོ་ཆོད་ཀྱི་རེད་བ། ཨ་མ་མཐོང་ཡོད་མ་རེད་ད། ཨ་མ་སླེབས་པ་ཤེས་པ་རེད། ག་རེ་བྱས་ནས་རྒྱུ་མཚན་ག་རེ། སྐད་གོ་བས་སོ། འོ་ད་འདི་ལ་ཡ་གི་འདྲའི་རིགས་འདི་ལ་ཡ་ག་རེ་ཟེར་རེད་ཟེར་ན་གཏན་ཚིགས་འདྲེན་པ་ཟེར། གཏན་ཚིགས་འདྲེན་པ། ད་འདི་གང་འདི་ལ་ཡ་དབྱེ་བ་འདྲེན་པ་འདི་ལ་ཡ་མ། འབྱེད་སྡུད་ནང་བཞིན་འབྱེད་པ་འབྱེད་པ་ནང་བཞིན་རེད་དོ། ཁོ་དབྱེ་བ་ཕྱེ་འགྲོ་ཡ་རེད་དོ། དཀོན་མཆོག་ནི་གསུམ་སྟེ། སངས་རྒྱས་ཆོས་དགེ་འདུན་བྱས། ད་ད་ལྟ་གཏན་ཚིགས་འདྲེན་པ་ཟེར་མཁན་འདི་ལ་རྒྱུ་མཚན་ཞིག་དྲངས་དགོས་དོ། ཨོ། ཕ་གིར་མེ་ཡོད་དེ་དུ་བ་མཐོང་བས་སོ། ཕ་གིར་མེ་འདུག་ད། ག་རེ་བྱས་ནས་དུ་བ་མཐོང་གི་འདུག་ད། ཨ་མ་སླེབས་པ་ཤེས་ཏེ་སྐད་གོ་བས་སོ། སོ་སོའི་ཨ་མའི་སྐད་སོ་སོས་ཧ་གོ་གི་ཡོད་ཙང་འདི་ལ་ཡ་འདི་དང་ཡང་ཨ་མ་སླེབས་པ་ཤེས་ཏེ་སྐད་གོ་བས་སོ་ཟེར་དུས་ཙང་ལ་ཡ་རྒྱུ་མཚན་གཉིས་ཡོང་གི་རེད། རྒྱུ་མཚན་ཡང་དག་ཟེར་མཁན་ཅིག་དང་ལྟར་སྣང་ཟེར་མཁན་ཅིག་འདི་ལྟར་སྣང་རེད། ཡང་ཨ་མའི་སྐད་འདྲ་པོ་ཞིག་འདྲ་ཡོང་སྲིད་ཀྱི་རེད་བ་དེ། ཨོ་ད་འདི་འདྲ་ཡིན་དུས་འདི་དེ་བཞག་གི་ཡིན་ད། ད་གང་ལྟར་དབྱེ་བ་འདྲེན་པ་གཏན་ཚིགས་འདྲེན་པ། ད་གསུམ་པ་དེ་ག་རེ་ཟེར་མཁན་དེ་རེད་ཟེར་ན། ངེས་ཚིག་འདྲེན་པ་ཟེར། ངེས་ཚིག་འདྲེན་པ། ད་ངེས་ཚིག་འདྲེན་པ་ཟེར་དུས་ཙང་ལ་ཡང་ག་འདྲས་ཅིག་ལ་ཟེར་གྱི་རེད་ཟེར་ན། འགྲེལ་བཤད་རྒྱག་མཁན་ཅིག་ལ་ཟེར་གྱི་རེད། ངེས་ཚིག་ངེས་ངེས་ཚིག་ཏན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 ་ངེས་ངེས་བྱས་ནས་ཕར་འགྲེལ་བཤད་རྒྱག་མཁན་ཅིག་ལ། དཔེ་ཆ་བཞག་ན་འདི་འདྲས་བཟོ་བྱེད། ཨོ། དེ་ཏེ་ཏེ་ཏེ་མཐུག་པོ་རེད་ད། ག་རེ་བྱས་ནས་ན་ར་ལ་ས་དྲག་མཐའ་ཏེ་ཡིན་པ། ཨོ། འོ་ཡ། ཆུ་སྐྱེས་ཏེ་ཆུ་ལས་སྐྱེས་པས་སོ། ཆུ་སྐྱེས་ཟེར་ན་མེ་ཏོག་པདྨའི་མིང་རེད། མེ་ཏོག་པདྨ་མིང་། མེ་ཏོག་པདྨ་གང་ག་ཆུའི་ནང་ནས་སྐྱེ་གི་རེད། ཁྱེད་རང་ཚོས་གཟིགས་དང་ཡར་མར་འགྲོ་དུས། འོ་ཡ་ད་དེ་འདྲའི་འདམ་རྫབ་དེ་འདྲ་ནང་ནས་སྐྱེ་གི་རེད་བ། བྱས་ན་ཆུ་སྐྱེས་ཏེ་ཟེར་ད་ཆུ་སྐྱེས་ཟེར་མཁན་དེ་ལ་འགྲེལ་བཤད་རྒྱག་དགོས་རེད། ཆུ་སྐྱེས་ཏེ་ཟེར་ཏེ་ངེས་ཚིག་འདྲེན་པ་ཟེར་འགྲེལ་བཤད་ཚིག་ཁོ་རང་ལ་འགྲེལ་བརྗོད་བྱེད་དགོས་རེད་ད། ག་རེ་བྱེད་འདུག་ཆུ་ལས་སྐྱེས་པས་སོ། ཆུ་ལས་སྐྱེས་པ་ཡིན་ཙང་ཆུ་སྐྱེས་ལབ་པ་རེད་ད། ར། ཆུ་ལས་སྐྱེས་ཏེ། ཆུ་ལས་སྐྱེས་པས་སོ། ཨོ། ཆུ་སྐྱེས་ཟེར་ཡ་དེ་ག་རེ་བྱས་ནས་རེད་ཟེར་ན་ཆུ་ནས་སྐྱེས་པ་ཡིན་ཙང་ཆུ་སྐྱེས་ཟེར་བ་ད། མི་གཅིག་གི་མིང་ལ་དཔེ་ཆ་བཞག་ན་བཀྲ་ཤིས་དོན་གྲུབ་ཟེར་གི་ཟེར་ན་བཀྲ་ཤིས་དོན་གྲུབ་དེ་བཀྲ་ཤིས་པ་དང་དོན་གྲུབ་པས་སོ། ངས་འདི་བྲིས་བཞག་དཔེ་ཆ་བཞག་ན། ད་མགྱོགས་པོ་མགྱོགས་པོ་བྲིས་བཞག་ཡིན་ད། བཀྲ་ཤིས་དོན་གྲུབ། སྟེ། བཀྲ་ཤིས་པ་དང་དོན་གྲུབ་པས་སོ་སྟེ། བཀྲ་ཤིས་དོན་གྲུབ་སྟེ། བཀྲ་ཤིས་དོན་གྲུབ་ཟེར་ཡ་དེ་ག་རེ་ཟེར་དགོས་རེད་ཟེར་ན། བཀྲ་ཤིས་པ་དང་དོན་གྲུབ་པས་སོ། ཁོ་རང་ཚིག་དེ་གི་དོན་དག་ག་རེ་ཟེར་འདུག་འདི་མར་འགྲེལ་བཤད་སོར་རྒྱབ་ཡོང་ཉིན་དེ་ལས་ག་རེ་ཟེར་གི་རེད། ངེས་ཚིག་འདྲེན་པ་ཟེར། དེ་ལས་ག་རེ་ཟེར་གི་རེད། ངེས་ཚིག་འདྲེན་པ། ག་ཚོད་ཟེར། ཨ་ཡ་རེད། དམ་བཅའ་ལྷག་བཅས་ལ་ཡ་དབྱེ་བ་འདྲེན་པ། གཏན་ཚིགས་འདྲེན་པ། ངེས་ཚིག་འདྲེན་པ། ད་བཞི་པ་དེ་ཐ་མ་དེ་ལ་ག་རེ། དམ་བཅའ་ལྷག་བཅས་ལ་དབྱེ་བ་བཞི་ཡོད་པའི་ནང་ནས་རྒྱས་བཤད་འདྲེན་པ་ཟེར་གྱི་ཡོད་རེད། ག་རེ། རྒྱས་བཤད་འདྲེན་པ། ད་རྒྱས་བཤད་འདྲེན་པ་ཟེར་མཁན་དེ་ག་རེ་རེད་ཟེར་ན། དཔེ་ཆ་བཞག་འདི་འདྲས་སོ་ཞིག་གལ་སྲིད་ང་རང་ཚོ་ཆེད་མིན་པ་ཀ་ཅི་ད་བ་ཙ་ན་བོ་ཁ་ཅི་ད་བ་ཚ་མ་ནིང་ཟེར་གྱི་ཡོད། དེ་འདྲའི་ནང་བཞིན་མར་འགྲེལ་བཤད་རྒྱས་པོ་བྱས་ནས་རྒྱས་པོ་དེ་ལ་ཡ་ག་རེ་ཟེར་རེད། རྒྱས་བཤད་འདྲེན་པ་ཟེར། དཔེ་ཆ་ངས་དེ་བྲིས་ཀྱིན་ད། ཀ་ཅ་ད་བ་ཙ། ཀ་ཅ་ད་བ་ཙ་རྣམས། བྲིས་ཤོག་ར། ཀ་ཅ་ད་བ་ཙ་རྣམས་ཕོ་ཞེས། ཀ་ཅ་ད་བ་ཙ་རྣམས་ཕོ་ཞེས་གསུངས་ཏེ། རྒྱས་བཤད་འབྲི་དགོས་རེད་ད། ཀ་ཅ་ད་བ་ཙ་དེ་ག་ཕོ་རེད་ཟེར་ནས་གསུངས་སོང་ཨ། གསུངས་ཏེ། ད་ལྟ་འདི་ཏེ་དགོས་རེད་ད། ཡང་ལྷག་བཅས་དཔེར་བརྗོད་ཡིན་དུས། ཡང་མིན་ཏེ་དགོས་རེད། ཡང་མིན་དེ་དགོས་རེད། ཡང་མིན་ནི་ས་ད་ཏ་ཏ་འགྲེང་བུ་རེད། ཁོ་རྗེས་འཇུག་ག་རེ་འདུག་འདི་བྲིས་ཡ་རེད་བ། ད་འདི་དེ་རྒྱས་བཤད་བྱེད་དགོས་རེད་ད། མར་རྒྱས་བཤད་རྒྱག་དགོས་རེད་ད། ཨོ་ཀ་ཅ་ད་བ་ཙ་རྣམས་ཕོ་ཞེས་གསུངས་ཏེ། གསུངས་ཏེ། དེ་དག་རེ་རེ་ནས། དེ་དག་རེ་རེ་ནས། ཀློག་སྐབས། སྒྲ་རྩོལ་དྲག་པའམ། དྲག་པའམ་བྲིས་ཤོག་ར། དྲག་པའམ། ཆེ་བས་བྲིས་ཤོག་ད། ཤུགས་ཆེ་བས་ཟེར་ན་འགྲིག་ར། སྒྲ་རྩོལ་དྲག་པའམ་ཆེ་བས་ཨ་ནི། ཕོ་ཞེས་གསུངས་སོ། ད་དེ། དེ་ལ་རྒྱས་བཤད་འདྲེན་པ་ཟེར་གི། མར་དོན་དག་ཅིག་མར་འགྲེལ་བཤད་དེ་རྒྱབ་མ་སོང་། མར་རིང་པོ་རྒྱབ་ཡོང་གི་འདུག་འདི་ལ་རྒྱས་བཤད་འདྲེན་པ་ཟེར་གི། དོན་དག་ག་རེ་རྒྱབ་སོང་དེ། ཀ་ཅ་ད་བ་ཙ་རྣམས་ཕོ་ཞེས་གསུངས་སོ། གསུངས་ཏེ། དེ་གསུངས་པ་རེད་ད། ད་གསུངས་ཏེ་ཟེར་ག་རེ་འདྲེན་ཡོང་གི་རེད་ཟེར་ན། དོན་དག་དེ་འདྲེན་ཡོང་གི་རེད། རྒྱས་པར་བཤད། དཔེ་ཆ་བཞག་ན་ག་རེ་གསུངས་ཏེ། དེ་དག་ཟེར་དེ་ཚོ་དེ། ཀ་ཅ་ད་བ་ཙ་དེ་ག་དེ་དག་རེ་རེ་ནས་ཀློག་སྐབས། རེ་རེ་ནས་ཀློག་ཡོང་པའི་སྐབས་དེ་ལ་ག་རེ་བྱེད་ཀྱི་འདུག་ཟེར་ན། སྒྲ་རྩོལ་དྲག་པའམ་ཆེ་བས། སྒྲ་རྩོལ་དེ་ཤུགས་ཆེན་པོ་ཡོད་པ་ཡིན་ཙང་། གཞན་པ་དང་བསྡུར་ན། མ་ནིང་དང་མོ་དང་དེ་ཚོ་དང་བསྡུར་བ་ཡིན་ན་ཞེ་དྲག་ཆེ་བ་ཡོད་ཙང་ཨ་ནི་ག་རེ་བྱས་རེད་ཟེར་ན། ཕོ་ཞེས་བརྗོད་པ་ཡིན་ནོ། ཕོ་ཞེས་གསུངས་སོ། འོ་དེ་འདྲས་མར་འགྲེལ་བཤད་རྒྱབ་ཡོང་ཡ་ཅིག་གི་སྐད་ཆ་ཞིག་འདུག་ན་འདི་ལ་ག་རེ་ཟེར་གི་རེད། རྒྱས་བཤད་འདྲེན་པ་ཟེར། མར་འགྲེལ་བཤད་རྒྱབ་ཡོང་ཡ་ཅིག་ད། ད་འདི་མར་སྐད་ཆ་ཅིག་བཤད། སྐད་ཆ་འདི་ལ་མར་འགྲེལ་བཤད་དེ་རྒྱབ་མ་སོང་། རིང་པོ་རྒྱབ་ཡོང་གི་འདུག་ན་འདི་ལ་ག་རེ་ཟེར་གི་རེད། རྒྱས་བཤད་འདྲེན་པ་ཟེར། ཨོ་ད་འདི་ལ་འདི་འདྲས་ཅིག་ཟེར་གི་རེད། ད་མཐའ་མཇུག་འདིར་རེད། ལྷག་བཅས་ཀྱི་ནང་གསེས་ཀྱི་ནང་ནས་སྐར་མ་ཤོར་ངས་མཐའ་མཇུག་ཞིག་ལེན་དགོས་པ་ཅིག་ཨོ་ཡ། ད་མཐའ་མཇུག་འདི་ལ་ག་རེ། གཞན་འདྲེན་ལྷག་བཅས་ཟེར། གཞན་པ་གས་དགུ་ཆོག་མ། གཞན་འདྲེན་ལྷག་བཅས་ཟེར། ཨོ་ཡ། ད་ནང་གསེས་ག་ཚོད་ཕྱིན་སོང་། དམ་བཅའ་ལྷག་བཅས། ཨ་ནི་ག་རེ་རེད་དོ། དམ་བཅའ་ལྷག་བཅས་ལ་ཡ། དམ་བཅའ་ལྷག་བཅས་ལ་ཡ། ད་གིན་གང་ང་ཚོ་ག་རེ་ཕྱིན་པ་རེད་པས། མཚམས་སྦྱོར་ལྷག་བཅས་ཕྱིན་ཡིན་པ། གཉིས་པ་འདི་དམ་བཅའ་ལྷག་བཅས་ཕྱིན་སོང་། ད་གསུམ་པ་འདི་ག་རེ་རེད། གཞན་འདྲེན་ལྷག་བཅས། ད་རང་བྲིས་བཞག་རོགས་ད། ད་གསུམ་པ་དེ་ག་རེ་ཟེར་ན་གཞན་འདྲེན་ལྷག་བཅས། གཞན་འདྲེན་ལྷག་བཅས་ལ་ནང་གསེས་ཁོ་རང་ཡོད་མ་རེད། ཁོ་རང་རང་འཇགས་རེད། གཞན་འདྲེན་ལྷག་བཅས་ཟེར་མཁན་དེ་ལ་ནང་གསེས་དབྱེ་བ་གང་ཡང་དགོས་ཀྱི་ཡོད་མ་རེད་ད། ཁོ་རང་རང་འཇགས་རེད། ཁོ་རང་རང་འཇགས་ལ་དཔེར་བརྗོད་ག་རེ་རྒྱག་དགོས་རེད་ཟེར་ན་གཞན་འདྲེན་པ་ཟེར། གཞན་འདྲེན་པ་ཟེར་མཁན་དེ་ལ་དཔེར་བརྗོད་ག་རེ་རྒྱག་དགོས་རེད་ཟེར་ན་དཔེ་ཆ་བཞག་ན་འདི་འདྲས་ཟེར་གྱི། འདི་ན། འདི་ནི། འདི་ནི། དེ་རྗེས་འཇུག་ང་རེད་དོ། རྗེས་འཇུག་ང་ཡིན་དུས་ས་ད་ཏ་ཏ་འགྲེང་བུ་སྟེ་ཐུག་པ་རེད་ད། ག་ང་བ་མ་མཐའ་མེད་རྣམས་ས་དུ་ཐོབ་ཡིན་པ། ཨོ་འདི་རེད་དོ། འདི་ནི་ཉལ་ཁང་སྟེ། འདི་ཉལ་ཁང་རེད་ད་ཟེར་དུས་ད་གཞན་པ་ཞིག་འདྲེན་ཡོང་གི་རེད། འདི་ཉལ་ཁང་རེད་ད་ཟེར་དུས་ཙང་ན་ད་ཕ་གི་ག་རེ་ཡིན་ནས། འདི་ནི་ཉལ་ཁང་སྟེ། དེ་ནི། ད་དྲན་ཡག་དེར་ད། འདི་ནི་ཉལ་ཁང་སྟེ། དེ་ནི། ཐབ་ཚང་ངོ་། གཞན་ག་རེ་དྲན་སོང་། ཐབ་ཚང་། ད་ཁྱེད་རང་ག་རེ་བྲིས་བྲིས་རེད། ད་ཡང་ངས་དེ་ཐབ་ཚང་ཟེར་བྲིས་པ་རེད། ཡིན་གཅིག་མིན་གཅིག་ཁྱེད་རང་དཔེར་བརྗོད་རྒྱབ་དུས་འདི་ནི་ཉལ་ཁང་སྟེ་དེ་ནི་ཐབ་ཚང་བྲིས་མ་རེད། ད་ཁྱེད་རང་གིས་ག་རེ་བཤད་ཀྱི་འདུག་འདི་ནི་ཉལ་ཁང་སྟེ་དེ་ནི་འཛིན་གྲྭའོ་ཟེར་ཟེར། དེ་ནི་ཉལ་ཁང་སྟེ། འདི་ནི་ཉལ་ཁང་སྟེ་དེ་ནི་ཨ་ནི་ག་རེ། དེ་ག་རེ་ཟ། གསང་སྤྱོད་དོ་ཟེར་ཟེར། ད་འདི་མིན་པ་བྱས་ཡང་དོ་དཔེར་བརྗོད་འདི་ལ་ཡང་། འདི་དང་ཕྱོགས་མཚུངས་པའི་ཡང་གཞན་པ་གཅིག་རྒྱག་ཡ་ཆོག་རེད། འདི་ག་རེ་ཟེར་ན་ལ་དང་གཅིག་པ་ཡིན་ཕྱིར། ད་གཞན་པ་དེ་ག་རེ་ཟེར་ན་དཔེ་ཆ་བཞག་ན་འདི་འདྲས་ཟེར་ཅིག་ཁྱོད་ནི། ཁྱོད་ནི་སེམས་བཟང་སྟེ། ཁྱོད་ནི་ལུས་བཟང་ལབ་སོང་ན། ད་འདི་ལ་སུ་ཡིན་འདི་ད་གཅིག་པའི་ཟུར་ཆ་རུ་ཁོ་འདྲེན་སྟངས། ཁྱེད་ནི་སེམས་བཟང་ལགས། ཁྱེད་སེམས་པ་བཟང་བ་ལགས། གཟུགས་བཟང་། གཟུགས་ཡང་བཟང་པོ་འདུག་འོ་ཡང་འདི་འདྲ་བ་ཞིག་ཁྱོད་ནི་སེམས་བཟང་སྟེ། ཁྱོད་ནི་ལུས་བཟང་། ད་གཞན་འདྲེན་ལྷག་བཅས་ལ་དཔེར་བརྗོད་འོ་འདི་འདྲའི་ཟུར་གྱི་འདི་རྐྱང་རྐྱང་རྒྱག་ཡ་རེད། གཞན་པ་གཞན་འདྲ་གས་རྒྱག་མ་རེད། ད་འདི་གཞན་འདྲེན་ལྷག་བཅས། ད་གཞན་འདྲེན་ལྷག་བཅས། ལྷག་བཅས་ནང་གསུམ་འདུག་ཨང་། ད་གིན་གང་འཕྲིན་སྐྱོར་གྱི་མཚམས་སྦྱོར་ལྷག་བཅས་བྱས། ད་ལྟའི་འདི་མཚམས་སྦྱོར་ལྷག་བཅས་ཁོ་རང་ལ་ནང་གསེས་གསུམ་ཡོང་གི་ཡོད་པ། བྱེད་པའི་བྱེད་པ་འདྲེན་པ། བྱ་བའི་བྱ་བ་འདྲེན་པ། བྱ་བ་གཉིས་དུས་གཅིག་ཅར་དུ་འདྲེན་པ་བྱས། དམ་བཅའ་ལྷག་བཅས་ལ་ཡང་དབྱེ་བ་འདྲེན་པ། གཏན་ཚིགས་འདྲེན་པ། ངེས་ཚིག་འདྲེན་པ། རྒྱས་བཤད་འདྲེན་པ་བྱས། ད་གཞན་འདྲེན་ལྷག་བཅས་ལ་ནང་གསེས་གས་མི་འདུག་དཔེར་བརྗོད་རྒྱབ་ཤག་འཕྲལ་ཁ། དཔེར་བརྗོད་འདི་འདྲས་ཟུར་བརྒྱབ་ན། འདི་ནི་ཉལ་ཁང་སྟེ་དེ་ནི་ཐབ་ཚང་ངོ་། ས་བཀྲ་རེ་བྱས་ན། འདི་ནི་རྒྱ་གར་ཏེ། དེ་ནི་རྒྱ་ནག་ཏོ་ཟེར་ཟེར། འོ་འདི་ལབ་སོང་ན་ཁོ་གཞན་འདྲེན་ལྷག་བཅས་རེད། དེ་ནང་བཞིན་གྱི་དཔེར་བརྗོད་ནང་ལ་ཡོད་པ་ཆ་བཞག་ན། ཁྱེད་ནི་སེམས་བཟང་སྟེ་ཁྱེད་ནི་ལུས་བཟང་ངོ་། ལབ་སོང་ན། ལུས་བཟང་བོ་དེ་ཡར་དྲན་སོང་། འོ་ཡ། ད་འདི་འདྲའི་དཔེར་བརྗོད་ནང་ལ་ཕྱག་དེབ་འདི་ཚོའི་ནང་དེ་ག་རེ་ཟེར། ཁྱོད་ནི་དཔལ་ཏེ་ཁྱོད་ནི་མགོན་ཟེར་འདྲ་ཡོང་གི་རེད། འོ་ཡ་ཅི་ད་ལས་ནས་ད་ལྟ་ལྷག་བཅས་ཀྱི་ནང་གསེས་ལ་ཡ་ད་འདི་གའི་བུ་དུ་ཡོད་ད། འོ་ད་ངས་ད་གིན་རང་ཞུ་ཤོག་འགོ་ནས་ཅིག་ཞུ་གིན་ད། ད་དེ་ནས་ཨ་ནི་ད་ག་རང་འགྲིག་པོ་བྱེད་ཤོག་ད་ལྷག་བཅས་ཀྱི་ལ་ཡ་ནང་གསེས་ག་རེ་ཡོད་རེད་ཟེར་ན། ནང་གསེས་སྤྱི་བཏང་བྱས་ན་གསུམ་ཡོད་རེད། མཚམས་སྦྱོར་ལྷག་བཅས། དམ་བཅའ་ལྷག་བཅས། གཞན་འདྲེན་ལྷག་བཅས། ཚུལ་སྡོམ་བརྒྱབ་ན། ད་མཚམས་སྦྱོར་ལྷག་བཅས་ལ་ཡང་གསུམ་ཡོང་གི་རེད། ག་རེ་ཟེར་ན། བྱེད་པའི་བྱ་བ་འདྲེན་པ། བྱ་བའི་བྱ་བ་འདྲེན་པ། བྱ་བ་གཉིས་དུས་གཅིག་ཅར་དུ་འདྲེན་པ། ད་དེ་ནང་བཞིན་གྱི་དམ་བཅའ་ལྷག་བཅས་ཟེར་མཁན་དེ་ལ་ཡང་བཞི་ཡོང་གི་འདུག་དབྱེ་བ་འདྲེན་པ། གཏན་ཚིགས་འདྲེན་པ། ངེས་ཚིག་འདྲེན་པ། རྒྱས་བཤད་འདྲེན་པ། གཞན་འདྲེན་ལྷག་བཅས། གཞན་འདྲེན་ལྷག་བཅས་རང་མི་གཅིག་འདི་ལ་ཡང་ནང་གསེས་མི་འདུག་འོ་ཡ་ཅིག་འོ་དེ་ངེས་པ་གནང་རོགས་གནང་། ད་རེས་ཐུགས་རྗེ་ཆེ།